ཐུགས་དམ་ཟེར་དེ་ད། གཙོ་བོ་དེ་ད་དེ་ཆགས་བསྡད་ཡོད་རེད། ད་འཆི་བའི་གནས་སྐབས་ཀྱི་སྒོམ་ཉམས་ལེན་ཅིག་ལ་ད་ཐུགས་དམ་ཟེར་ད་དོན་དག་དེ། སྤྱིར་བཏང་གི་ང་ཚོ་དེ་གི་ཉམས་མྱོང་ལ་དེ་འདྲ་གཅིག་ཡང་མེད། མཐོང་མྱོང་མེད། སྤྱིར་བཏང་གི་ཐུགས་དམ་ཞིག་ནི་གོ་མྱོང་མ་གཏོགས། ད་པར་ད་དེ་འདྲ་མཐོང་མྱོང་མ་གཏོགས། དངོས་སུ་འདི་མཐོང་མྱོང་འཁོར་མེད། ད་ཁ་རྩང་རེད། ཉི་མ་བདུན་པ་དེ་རེད། ད་དེ་རིང་ན་ཉི་མ་བརྒྱད་པ་དེ་འགྲོ། ད་ལྟ་དེ་ག་དེ་ན་གཟུགས་པོ་དྲི་མ་ཁྱོན་ནས་ཁ་ཡག་འཁོར་མི་འདུག་གདོང་པ་དེ་ཞལ་རས་ཚང་མ་ཡག་རུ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 ་འགྲོ་གི་འདུག་ནན་ཅིན་ཅིག་རྒྱུས་མངའ་ཡོད་རྒྱུ་དེ་ཚང་མ་འབྲེལ་བ་བྱེད་ཀྱི་ཇུས་གཏོགས་དང་། ད་ལྷོ་ཕྱོགས་དང་དགེ་བཤེས་དེ་ཚང་མ་སྐད་ཆ་དྲི་གི་དྲི་གི། ཁོ་ཚོ་གི་ད་ག་རང་ཐུགས་དམ་འདྲེས་དེ་མ་གཏོགས་འགྲོ་ས་ཅིག་ཡོད་མ་རེད་སོང་། ཨ་ནི་གདོང་པ་དེ་ཚང་མ་ཞལ་རས་ཡག་རུ་ཡག་རུ་འགྲོ་གི་ལས་ཀྱི་འདུག་ཐུགས་དམ་ཟེར་དེ་ད། གཙོ་བོ་དེ་ད་དེ་ཆགས་བསྡད་ཡོད་རེད། ད་འཆི་བའི་གནས་སྐབས་ཀྱི་སྒོམ་ཉམས་ལེན་ཅིག་ལ་ད་ཐུགས་དམ་ཟེར་ད་དོན་དག་དེ། འོ་དེ་འདྲ་ཅིག་ད། ད་དེ་འཆི་བའི་གནས་སྐབས་དེ་ལ་ད། ད་ང་རང་ཚོ་གསང་སྔགས་ཀྱི་རྒྱུད་སྡེ། ད་དེ་ན་རྣལ་འབྱོར་བླ་མེད་ཟེར་ཡ་དེ་ཚོའི་ནང་ལ་དེ་ནས། ང་རང་ཚོ་ཤི་འགྲོ་དུས་ག་ལ་ནི་སེམས་མ་ཕྲ་མོ་ཕྲ་མོ་ཅིག་ད་གཉུག་མའི་སེམས་ཟེར་གི་རེད། འོད་གསལ་ཟེར་གི་རེད། ད་དེ་འདྲ་གི་སེམས་ཕྲ་མོ་ཅིག་ཨ་ནི་མངོན་དུ་བྱེད་ཀྱི་རེད་བ། འོ་དེ་འདྲ་གི་སེམས་དེ་ཨ་ནི་སྟོང་ཉིད་ཀྱི་སྒོམ་གྱི་ཉམས་ལེན་ལ་ཕར་འགྱུར་ཡ་འདྲ་བོ་ཅིག་ང་ཚོ་ནམ་རྒྱུན་ད་ལྟ་ད་མི་གསོན་པའི་རིང་གང་དེ་ལ། སྟོང་ཉིད་སྒོམ་ཡ་དང་ཉམས་ལེན་བྱེད་ཡ་དེ་གི་དེ་ད་བྱེད་དེ་གོ་ར། དེ་བློ་རགས་པའི་སྟེང་ནས་རེད། ད་འཆི་བའི་ཉིན་མོ་དེ་བློ་ཕྲ་མོ་ཅིག་མངོན་དུ་བྱས་ནས་དེའི་སྟོང་ཉིད་སྒོམ་ཐུབ་ཡ་འདྲ་བོ། གང་ཅི་གསོན་པའི་ཉམས་མྱོང་དེ་འཆི་བའི་གནས་སྐབས་སུ་ཕར་ཡོང་ཐུབ་ཡ་ཅིག་སླེབས་ཐུབ་ཡ་ཅིག་འོ་ད་དེ་འདྲ་ཅིག་ལ་དེ་ཐུགས་དམ་ཟེར། ད་དེ་ཐུགས་དམ་དེ་གི་རྒྱུ་འདྲ་བོ་དེ་གཙོ་བོ་གཞུང་ནས་བཤད་པ་ནང་བཞིན་བྱས་ན། ད་གསོན་པའི་གནས་སྐབས་དེ་ལ་ནི་ཅིག་སྟོང་ཉིད་ཀྱི་ལྟ་བ་ལ་དེ་ནི་གང་ཅི་སྒོམ་ཉམས་ལེན་ཡག་པོ་ཅིག་དགོས་ཀྱི་རེད། ད་གོམས་པ་ཡག་པོ་ཅིག་དེ་རེད་མ་གཏོགས་ཨ་ནི་འཆི་བའི་ཉིན་མོ་དེ་ལ་དྲན་ཐུབ་ཡ་ཁག་པོ་རེད་བ། ད་གསོན་པའི་གནས་སྐབས་སུ་སྒོམ་ཉམས་ལེན་དང་གོམས་པ་ཡག་པོ་མེད་ན། འོ་དེ་འདྲ་རེད། དེ་ཡིན་དུས། ད་གསོན་པའི་གནས་སྐབས་སུ་གསང་སྔགས་ཀྱི་དབང་ཞུས། དམ་ཚིག་དེ་ཚོ་ཡག་པོ་སྲུང་། ལྷག་དོན་བླ་མའི་དམ་ཚིག་དེ་ཡག་པོ་སྲུང་། དེ་བྱས་དེ་ནས་སྟོང་ཉིད་ལ་གོམས་འདྲིས་ཡག་པོ་བྱས། འོ་དེ་འདྲ་བྱས་ནས་ནི་ཉི་མ་རྟག་པར་རེ་ཞིག་ད་སྐུ་གསུམ་ལམ་ཁྱེར་འདྲ་བོ་དེ་འདྲ་སྒོམ། འོ་ད་དེ་གོམས་པ་དེ་ཡག་པོ་རེད་སོང་ན་ཨ་ནི་འཆི་བའི་ཉིན་མོ་དེ་ལ་བྱས་ཙང་ད་སེམས་ཕྲ་མོ་དེ་ཁོ་རང་སྤྱིར་བཏང་སེམས་ཕྲ་མོ་ཁོ་རང་མངོན་དུ་བྱེད་ཡོང་དུས་ནི་ཁོ་རང་སྟོང་ཉིད་ཀྱི་རྣམ་པ་ཅན། སྟོང་སང་གི་རྣམ་པ་ཅན་གྱི་སྟོང་ཉིད་ལ་ཐག་ཉེ་བོ་ཞེ་པོ་ཅིག་ད་ཁོ་རང་གི་སྟོང་ཉིད་ལ་ཚུར་དྲན་པ་བསྐུལ་ཡ་ལ་ཁོ་རང་ལ་དམིགས་བསལ་གྱི་ཁོ་སྟོང་སང་གི་ཉམས་འདྲ་བོ་ཅིག་ཡོད་པ་ཅིག་རེད་བ། འོ་དེ་འདྲ་ཡིན་དུས་བ་ད་དེ་ལ་མཉམ་པར་བཞག་ནས། འོ་དེ་འདྲ་ཅིག་ཞུ་བ་ཡིན་ན་ཨ་ནི་ད་དེ་ལ་འོ་ཐུགས་དམ་ཟེར་གི་རེད། ད་ཐུགས་དམ་དངོས་གནས་དེ་ལ། ད་དེ་གནས་སྐབས་སུ་ང་རང་ཚོ་གཞན་དག་དེ་ཚོ་ལ་བློ་རགས་པ་དེ་ཚོ་ད་ཡོད་པའི་སྐབས་ལ་ང་རང་ཚོ་ད་ཤི་འགྲོ་ས་རེད་བསམ་བསམ་འདྲ་བོ་དངངས་སྐྲག་ད་དེ་འདྲ་མང་པོ་ཡོང་གི་ར། དེ་ནས་འདི་ཚོར་བ་དེ་གི་འདི་ཕྱི་ལོགས་ཀྱི་ཚོར་བ་དེ་ཚོ་དེ་འགག་སོང་ན་ད་དེ་ནས་སེམས་ཀྱི་ནང་ནས་གའི་རྣམ་རྟོག་འདྲ་བོ་དེ་ནས་ཞེ་དྲག་མངོན་གྱུར་བ་ཡོང་གི་མ་རེད། དེ་ནས་ག་ལེ་ག་ལེ་ལ་ཕར་མར་མེ་ཤི་བ་ནང་བཞིན་བྱས་སེམས་ཕྲ་མོ་ག་ལ་ཕར་སླེབས་རེད་དུས། ད་ནམ་རྒྱུན་གྱི་ཉམས་ལེན་དེ་འདྲ་བྱེད་མ་ཐུབ་མཁན་དེ་ཚོ་ད་གང་ཅི་སྣང་ལ་མ་ངེས་པའི་ཚུལ་གྱིས་མྱོང་བ་ཡིན་ཟེར་གྱི། སྟོང་སང་དེ་སྣང་སྣང་བསྡད་པ་ཡིན་པ་ལ་མྱོང་བ་མེད་མཁན། འོ་ད་དེ་འདྲའི་རིང་གི་འདྲ་བོ་གོ་ནས་ཕར་འགྲོ་འགྲོ་གི་རེད། ཨ་ནི་ག་ལེ་ག་ལེ་བར་སྲིད་ག་ལེ་གི་རེད་བ། སྐྱེ་བ་གཞུག་མ་འོ་དེ་འདྲའི་ཅིག་རེད་ད། ད་དེ་འདྲའི་ཐུགས་དམ་བཞུགས་མཁན་དེ་ཚོ་ལ་རྟགས་འདྲ་བོ་ཅིག་ག་རེ་འདུག་ཟེར་ན། ང་རང་ཚོ་མི་གཞན་དག་ཅིག་ཡིན་ན་ད་དེ་གྲོངས་ཚར་ནས་ཆུ་ཚོད་ཁ་ཤས་ཅིག་རེད་ནས་ཁོ་དེ་རུས་པའི་དྲི་མ་དེ་དང་མ་རེད། དེ་ཡང་ཁོ་མི་ཚེ་གི་དྲི་མ་ཅིག་ཡོད་རེད། དེ་མང་ཆེ་བ་དེ་ཁ་འགྲོ་གི་འདུག་ཨ་ནི་མདོག་དེ་ཏོག་ཙམ་ཕར་རྦད་དེ་འགྱུར་འགྲོ་གི་རེད། དེ་རྗེས་ཐུགས་དམ་བཞུགས་མཁན་དེ་ཚོ་ལ་དེ་འདྲའི་གི་དྲི་མ་དེ་རྩ་ནས་ཡོད་མ་རེད། དཔེར་ན་འདི་ཤག་ནང་ལ་བཞག་བཞག་པ་ནི་སྒོ་ཡར་ཕྱེ་ནས་ཧོབ་ཏེ་ཁར་ཕྱེ་ན་དྲི་མ་དེ་མི་འདུག་འོ་འདུག་སེ་བྱས་ནས་སྦྲང་བུ་དེ་ཚོ་ཡང་ཁྱོན་ནས་འཁོར་གི་མི་འདུག་འཁོར་གི་མ་རེད། དེ་བྱས་ནས་ཀྱི་ཤ་དེ་ཚོ་ཡང་ནམ་རྒྱུན་ང་རང་ཚོ་ཤི་ནས་ཨོ་ཙི་རེད་ཟེར་ན་ཤ་འདུག་ཚུར་འཐེན་ན་རྡོག་རྡོག་ཅིག་བསྡད་ཀྱི་རེད། ཐུགས་དམ་བཞུགས་མཁན་དེ་ཚོ་འདུག་ཚུར་འཐེན་ན་ལ་སོགས་པ་འདི་འགྲོ་གི་འདུག་ཨོ་དེ་ནང་བཞིན་ཕར་འགྲོ་གི་རེད་མ་གཏོགས་དེ་ཡོད་མ་རེད། ཨ་ནི་གཟུགས་པོ་དེ་ཚོ་རང་འགྲོ་གི་མ་རེད། ཕར་ཚུར་ག་དུས་ག་བ་ཀུག་ཀུག་འདྲ་བ་ཅིག་ཨོ་དེ་འདྲ་ཅིག་རྟགས་དེ་ཚོ་ཡག་ཤོས་ཡིན་ས་རེད། ད་སྨན་ཁང་ནང་ནས་ཉི་མ་20ལྷག་ཟིག་བཞུགས་རེད། 20ཟིག་བསྡད་རེད། དེའི་སྒང་དེ་ལས་20བསྡད་ནས་ད་ཐང་ཁ་སང་བར་ཟིག་མཚན་མཚན་ཡག་རུ་སོང་། མཚན་མཚན་སྡུག་རུ་སོང་། ད་དེ་འདྲ་ཅིག་བསྡད་རེད། ཁ་སང་ཉི་མ་གཉིས་ཡོང་སྔོན་ཏག་ཏག་པ་ནི་སྐུ་མདུན་གྱི་སྐུ་པར་ཅིག་ཁོའི་མགོ་ན་གཅིག་རྒྱབ་ལོགས་རྩིག་པ་སྒང་དེ་ན་ཁོ་གཅིག་སྒང་ན་ཡོད་འདུག་ཨ་ནི་སྒང་གི་དེ་དཔེ་གསལ་བོ་འདུག་ཨ་ནི་ངས་སྐུ་མདུན་གྱི་སྐུ་པར་དེ་ཁྱོད་རང་ཁོ་རང་ལ་མདུན་ན་ཁྱེར་ཡོང་ནས་སྐུ་མདུན་ལ་གསོལ་བ་དང་ཡར་མར་ས་ནོ་གཅིག་ཡར་དྲང་གི་ས་ནོ་མ་བཏང་། ཨ་ནི་སྐུ་མདུན་ལ་གསོལ་བ་བཏབ་དེ་འདྲ་བྱས་ལ། ཨ་ནི་ཁོ་རང་གིས་ད་ག་རང་ལག་པ་ཐལ་མོ་སྦྱར་ཡ་འདྲ་བྱས་སོང་། ལག་པ་ཐལ་མོ་སྦྱར་ཡ། ཨ་ནི་ཁོ་ལམ་སང་དེ་གི་བཤད་ཀྱི་དེ་ཞྭ་མོ་ཕུད་ཡག་གི་ཐབས་ཤེས་བཏང་གི་འདུག་དཔེ་དེ་ཞྭ་མོ་ད་ལག་པ་སྙོབ་མ་ཐུབ་དེ་འདྲ། ཞྭ་མོ་བྱེད་དུས་གང་ཡོད་མ་རེད། དེ་ག་བཞག་ཤོག་བཞག་ཤོག་ལ་མི་ད་ཞྭ་ལག་པ་མགོ་ན་ཞྭ་མོ་ནི་ཡོད་མ་རེད། དེ་ནི་ཁ་སང་ཉི་མ་མ་གྲོངས་ནི་སྔོན་ཉི་མ་ཏག་ཏག་ཏུ་གནམ་གཤིས་དཔེ་ཡག་པོ་འདུག་ཨ་ནི་ཁོ་ཕྱི་ལོགས་ཅིག་འགྲོ་སྙིང་བྲོ་གི་འདུག་ལབ་སོང་། ཕྱི་ལོགས་འགྲོ་གི་ནམ་རྒྱུན་དུ་ཕྱི་ལོགས་འགྲོ་གི་ཡིན་ལབ་སོང་། དེ་ནི་ཁོ་ཕྱི་ལོགས་ང་ཚོ་འཁོར་ལོ་ན་བྲིས་ཏེ་ཕྱི་ལོགས་འགྲོ་ཕལ་ཆེར་ཆུ་ཚོད་ཕྱེད་ཀ་ལྷག་ཙམ་དེ་ག་བསྡད་ན་དཔེ་ཡག་པོ་ཅིག་བསྡད་སོང་། ད་དེའི་སང་ཉིན་དེ་ནི་ཉིན་གུང་ཆུ་ཚོད་11་ཞོགས་པ་ཆུ་ཚོད་11་ཕྱེད་ཀ་དེ་ཚོ་ནི་ནམ་རྒྱུན་དེ་ཚོ་ད་དེ་ཚོ་ཡག་པོ་མི་འདུག་ག་རེ་ད་དཔེ་དེ་ཚོ་ཅིག་གི་འདྲ་བོ་ཅིག་འདུག་ཡག་པོ་མི་འདུག་དེ་ནི་ང་ཚོ་ཡར་ཁོ་ཙོག་ཙོག་ཅིག་གི་ཙོག་ཡ་ནི་དུག་ལོག་ཚང་མ་བརྗེ་བོ་བརྗེ་ཨ་ནི་དུག་ག་ནི་ཡང་ཡང་བསྐྱར་ཉལ་སོང་། དེ་ང་པར་ཚོ་ང་ཕྱི་ལོགས་ཅིག་འགྲོ་ཡིན། ཕྱི་ལོགས་ཅིག་སོང་ཨ་ནི་ང་སོང་ཡང་ནི་ངའི་སྐྱེ་དམན་དང་རོགས་པ་ཁོ་ཚོ་གི་ཙོག་ཙོག་ཅིག་གི་བསྡད་གི་ཅིག་བྱ། ང་དེ་ནི་ང་ལ་དཔེ་དེ་ཡ་མཚན་དེ་དཔེ་དེ་བསྡད་སྟངས་ཚང་མ་དཔེ་ཡག་པོ་ཅིག་ང་རང་གི་སེམས་ན་དེ་འདྲ་ཅིག་འཁོར་སོང་། དེ་ཡང་དཔེ་མ་འདྲ་བ་ཅིག་བསྡད་ཤག་སེམས་སོང་། ད་དེ་ནི་ཅང་གི་མ་མགོ་ནས་རྩིག་པ་སྒང་ནས་སྐུ་མདུན་ཡོད། ད་ཁོ་རང་དཔེ་དེ་མགོ་པར་ཚུར་འཁོར་ཐུབ་ཀྱི་ཡོད་མ་རེད། ནི་མིག་གིས་ད་དཔེ་དེ་ཡ་མཚན་ད་ཅིག་མིག་གིས་ད་ཡ་མཚན་སྐོར་མིག་ཅིག་སྐོར་ར་ཅིག་ལ་ནི་གན་ན་སྐུ་མདུན་ལ་གཟིགས་སོང་། དཔེ་དེ་ལན་གསུམ་སྐུ་མདུན་གྱི་སྐུ་པར་ཆེན་མདུན་ན་བཞག་ད་ཁྱེད་རང་དེ་ལ་གསོལ་བ་བཏབ་དེ་འདྲ་ཅིག་ལ་དེ་ཕྱིར་མ་འགོར་ནི་དེ་ག་གྲོངས་སོང་། དེ་ཉི་མ་དེ་གྲོངས་ནས་ཉི་མ་དེ་ཚ་བ་ཧང་སང་འདུག་ཚ་བ་ཧང་སང་འདུག་ཚེས་པ་16་གི་ཉི་མ་ཚ་བ་ཧང་སང་འདུག་ཨ་ནི་ཁོ་གྲོངས་ཚུལ་ཐ་ཚོད་ད་ག་རང་རེད། འོག་ན་སྨན་ཁང་གི་ད་གདན་མཐུག་པོ་དེ་ཡོད་རེད། དེའི་སྒང་དེ་ད་ཉི་མ་བདུན་ཕྲག་གསུམ་ལྷག་ཙམ་སྨན་ཁང་ན་བཞུགས་རེད། ཨ་ནི་གཟུགས་པོ་ཚང་མ་སྐྱོ་བོ་ཆགས། ཨ་ནི་དེ་ཚོའི་གཟུགས་པོ་ཚང་མ་ད་སྐྱོ་བོ་འདྲ་བོ་ཆགས་ཡོང་གི་མི་འདུག་དེའི་སྒང་སྨན་ཁང་གི་དེ་ཨ་ཟུག་ཕུ་ཆག་འདྲ་བོ་དེ་འདྲ་ཅིག་དེའི་འོག་བཏང་ཡོད་རེད། དེ་ནི་ནང་ན་ནན་ཅིང་ཁོ་དེ་དགུན་ཁ་དེ་ཚང་མ་པགས་པ་གི་གདན་ཅིག་དེའི་འོག་སྒང་བཏང་ཡོད་རེད། དེའི་སྒང་ཞོར་ལས་གཉིས་ཟིག་བཏང་ཡོད། ཨ་ནི་བཅར་དར་བཏང་ཡོད་རེད། ཉལ་རིས་འདྲ་བོ་དེ་བཏང་ཡོད་རེད། དེ་ཡོད་ས་དེ་གདན་ཧང་སང་མཐུག་པོ་རེད། དེའི་སྒང་ད་ནན་ཅིང་ད་གཟུགས་པོ་སྐྱོ་བོ་ཡོད་རེད། ཁྱེད་ཚོ་ཁོ་ཙོག་ཙོག་དེ་ཚོའི་སྒང་དེ་ལ་ཀམ་པ་ལི་ཟིག་ཏྲེ་ཏྲེ་ཅིག་སྒང་བཏང་ཡོད། ང་དེ་ད་འོག་དང་རྒྱབ་ལོགས་ཚང་མ་ཉིན་གུང་གི་ཉིན་གུང་དང་ཨ་ཟུག་གི་ཉལ་ཆས་གི་དཔེ་དེ་རྒྱབ་ལོགས་ཚང་མ་ངེས་ཡོད་རེད། ད་ཚ་བ་དེའི་སྒང་ཚ་བ་ཧང་སང་རེད། ད་མི་གྲོངས་སོང་ན་དཔེ་དེ་ལན་སང་དྲི་མ་ཁ་གི་རེད་ཟེར་ནས་དཔེ་དེ་གན་ཅི་ན། ཉི་མ་དེ་རེད། ཉི་མ་དེ་ད་ག་རང་བསྡད་རེད། དེའི་སང་ཉིན་ད་ག་རང་། དེའི་སང་ཉིན་ད་ག་རང་། དྲི་མ་ཁ་ཡ་ནི་ཁྱོན་ནས་གཅིག་ཡང་མི་འདུག་ད་མི་ལ་དེ་སྐད་ཆ་ཡར་མར་སྐད་ཆ་ཚང་མ་དེ་ཚོ་གཅིག་ཡོད། ནན་ཅིང་གཅིག་རྒྱུས་མངའ་ཡོད་རྒྱུ་དེ་ཚང་མ་འབྲེལ་བ་བྱེད་ཀྱི་ཅི་ལྟོས་དང་ད་ལྷོ་ཕྱོགས་ད་དགེ་བཤེས་དེ་ཚང་མ་སྐད་ཆ་དྲི་གི་དྲི་གི། ཁོ་ཚོ་གི་ད་ག་རང་ཐུགས་གཏེར་འདྲི་དེ་མ་གཏོགས་འགྲོ་ས་གཅིག་ཡོད་མ་རེད་སོང་། ཨ་ནི་གདོང་པ་དེ་ཚང་མ་ཞལ་རས་ཡག་རེ་ཡག་རེ་འགྲོ་གི་ལས་ཀྱི་འདུག་ད་ང་ཚོ་ད་ལྟ་ཧ་གོ་ཡོད་མ་རེད། ད་ཐུགས་གཏེར་ནོ་ཧ་གོ་ཡོད་མ་རེད། དེ་ནས་ནར་སི་སྐད་ཆ་དྲི། ནར་སི་གི་ནི་སྐད་ན་སྐད་ཆ་འདྲི་གི་ལ་སོང་། དགེ་བཤེས་ཀརྨ་གྲགས་པ། དེ་ནས་རོགས་པ་ཟེར་ངེད་གཉིས་དགེ་བཤེས་ཀརྨ་གྲགས་པ་སྐད་ཆ་དྲི་གི་སོང་། ད་དགེ་བཤེས་ཀརྨ་གྲགས་པ་དགུང་ལོ་བགྲེས་པོ་རེད་ནས་ཚུར་ཕེབས་ཐུབ་ཀྱི་མི་འདུག་ཨ་ནི་ང་ཚོ་ཡིན་གཅིག་མིན་དགོས་པ་མ་རེད། ནར་སི་སྐད་ཆ་བཤད་ཨ་ནི་དེ་ང་ཚོ་ཨོག་སི་ཇན་ལྟ་དཔྱད་དགོས་དེ་དེ་ལ་ལྟ་ན་དེ་གི་ཚན་རིག་གི་ཁོ་ཐག་བཅད་ལ་ཡོང་གི་རེད་ལ་སོང་། ང་ཚོ་དེ་འདི་ད་ག་རང་ཀུན་གྱི་ཡང་བྱས་ལ། དེ་ཏག་ཏག་ཨོག་སི་ཇན་ཏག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 ་གྲངས་ཀ་དེ་འགྲོ་གི་འདུག 95ནས་100བར་དེ་འགྲོ་གི་འདུག་ཉི་མ་དང་པོ་ཉི་མ་གཉིས་པ་ད་ག་རང་འགྲོ་གི་འདུག་ཉི་མ་གསུམ་པ་གི་ནི་ང་གྲོངས་དེ་ཡོང་གི་མི་འདུག་ཡང་ན་སྙིང་བཟང་བོ་དེ་ད་ག་རང་འགྲོ་གི་འགྲོ་གི་བསྡད་ཀྱི་འདུག་ཨ་ནི་ཉི་མ་གཉིས་དེའི་རྗེས་ནི་གདོང་པ་དང་མཛུབ་མོ་ཚང་མ་ཨ་ནི་ཕྲུ་གུ་ཆུང་ཆུང་གི་ལག་པ་ནང་བཞིན་བྱས་པས་སྐད་འདྲ་བོ་ཅིག་བྱས་ན་ཤ་དེ་ལོ་ནས་འདྲ་བོ་དཀར་སོགས་སྐད་འདྲ་བོ་ཅིག་ཡ་མཚན་ཟིག་ད་དེ་རེད། གདོང་པ་དེ་ཚང་མ་སྐད་འདྲ་བོ་ཅིག་འདུག་མི་གྲོངས་པ་གི་སྐད་འདི་ཁྱོན་ནས་ཡོང་གི་མ་རེད། ནན་ཅིང་ད་ང་ཚོ་བུ་མོ་དེ་ལག་པ་འཆང་བ་རེད། ད་བུ་མོ་ལག་པ་འཆང་ན་མཛུབ་མོ་དང་དེ་ཚང་མ་མཁྲེགས་པོ་ཆགས་ཁྱོན་ནས་ཡར་མགོ་ཆག་པོ་བཏང་ཐུབ་ཀྱི་མི་འདུག་ཁོ་ནི་དེ་རེད་མི་འདུག་ལག་པ་གི་ཀ་བ་ཁྲི་ཁྲི་རེད་ཤག་ལག་པ་ཀ་བ་ཆ་ཆ་ནི་མཛུབ་མོ་དེ་ཚང་མ་སོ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 ་རེད་ཤག་ཀ་བ་ཁྲི་ཁྲི་རེད་ཤག་དེ་འདྲ་ཅིག་ད་ཚང་མ་གི་བརྒྱ་ཆ་100ཐུགས་གཏེར་རང་རེད་ཤག་ཟེར་གི་ནས་ཁོ་ཚོ་གི་དེ་འདྲ་བོ་ཁེལ་ཚར་རེད། ཉི་མ་གཉིས་པ་དེ་བ་ཚང་གི་ད་ཁ་རྩང་རེད། ཉི་མ་བདུན་པ་དེ་རེད། ད་དེ་རིང་ན་ཉི་མ་བརྒྱད་པ་དེ་འགྲོ་རེད། ཉི་མ་ད་ཁ་རྩང་ཐ་མ་དེ་ཁོ་ཚོ་ཡ་སྙིང་ད་ཚང་མ་ཡང་བསྐྱར་སྙིང་ད་དེ་ཚང་མ་གང་ལོག་ཡར་བཏང་མར་བཏང་ཨ་ནི་ད་ཏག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 ་འགྲོ་གི་མི་འདུག་ལབ་སོང་། འགྲོ་གི་མི་འདུག་ལབ་སོང་། ད་འགྲོ་གི་མི་འདུག་ལབ་སོང་། ཁོ་ཚོ་ངོས་ནས་ད་དེ་ག་ད་གཟུགས་པོ་དེ་ཡ་མཚན་ཟེར་ད། ད་ལྟ་དེ་ག་དེ་ན་གཟུགས་པོ་དྲི་མ་ཁྱོན་ནས་ཁ་ཡ་ཁུར་མི་འདུག་གདོང་པ་དེ་ཞལ་རས་ཚང་མ་ཡག་རུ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 ་འགྲོ་གི་འདུག་ཡག་རུ་ཡག་རུ་འགྲོ་གི་འདུག་དེ་ད་དེ་ག་སྐད་འདྲ་རྟགས་འདྲ་བོ་དེ་ཡ་མཚན་ཅིག་འདུག་ད་དེ་གདོང་པ་དེ་བུ་ཚ་ཡག་རུ་འགྲོ་བ་དེ། དྲི་མ་ཁ་ཡ་མ་དྲི་མ་མ་ཉི་མ་འདི་འདྲ་སོང་ན་ད་ལྟ་དྲི་མ་ཁྱོན་ནས་ཁ་གི་མི་འདུག་ནན་གྱིན་ན་རྦད་དེ་མི་གྲོངས་ནོ་ལམ་སང་དྲི་མ་ཁ་ཡི་དེ་ག་ཡོང་གི་རེད་རྦད་དེ། ད་འདི་ང་རང་ཚོ་བཞུགས་མཁན་འདྲ་བོ་ཡིན་ན། ད་བོད་ནས་དཔེ་མང་པོ་ཡོད་ས་རེད། དེ་ནས་བཙན་བྱོལ་ནང་ལ་ཚུར་ཕེབས་ནས་ད་ང་རང་ཚོ་ད་མཚན་གཞི་དཔེ་མང་པོ་འདུག་བ། ད་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཡོད་རེད། ད་དེ་ནང་ནས་ང་རང་གི་མིག་གིས་མཐོང་ཡ་འདྲ་བོ་ང་ཚོ་འདི་ལ་རྒྱུད་སྟོད་གྲྭ་ཚང་ནང་ནས་ རྒན་དགེ་འདུན་ཚེ་རིང་ཞུ་ཡ་ཅིག་ད་སྔ་རམས་པ་རྒན་པ་ཅིག་རེད་བ། དེ་ང་རང་ཚོ་ན་ཚ་དེ་ཀོ་རོ་ན་ཁ་ཐུག་དེ་ལ་ཨ་ནི་རྒན་དགོངས་པ་བཞག་སོང་བ་རེད། དེ་ནས་དེ་རྒན་སྤྱི་བཏང་སྙུང་གཞི་མང་པོ་ཡོད་རེད་བ། དེ་གི་དེ་ནས་དེ་ཡིན་ན་ནི་རྒན་ཁོ་རང་ནམ་རྒྱུན་ནས་འཇིགས་བྱེད་དཔའ་བོ་གཅིག་པ་དང་དེ་ཚོ་ཉམས་ལེན་ཡག་པོ་འདུག་ཨོ་དེ་ཟེར་དུས་ཨ་ནི་ཞག་པོ་བཞི་བཅུ་ཞེ་གྲངས་ཅིག་བཞུགས་སོང་། དེ་ང་ཚོ་ཡོངས་གྲགས་རེད། ད་དེ་ཕལ་ཆེར་བཙན་བྱོལ་ནང་ནས་ད་རིང་ཤོས་དེ་རེད་དེ་ད། དེ་ང་ཡང་སྐུ་གདུང་མདུན་ལ་བདུན་ཕྲག་ཁ་ཤས་ལ་མཇལ་ག་འགྲོ་ཡིན། འགྱུར་བ་ཅི་ཡང་མི་འདུག་དེ་ག་རང་རང་འཇགས་རེད་ཤག་ཁོ་ར་ཞལ་རས་དེ་ཚོ་ཅིག་ཟིལ་པ་ཁྲུག་ཁྲུག་འདྲ་བོ་ཅིག་གཉིད་ཁུག་བསྡད་པའི་བཟོ་འདྲ་དེ་འདྲ་རེད་དོ། བྱས་ཙང་ནི་དེ་ཞག་པོ་བཞི་བཅུ་ཞེ་གྲངས་ཀྱི་མཐའ་དེ་ལ་ནི་གཞི་ནས་ཐུགས་དམ་གྲོལ། འོ་ཏོག་ཙམ་ཅིག་ང་ཚོ་དེ་བྱས་པ་རེད། ད་དེ་ལས་གཞན་པ་ཡང་གདན་ས་དུ་བ་ལ་ཅིག་ཞག་པོ་15་ཙམ་དེ་འདྲའི་བཞུགས་མཁན་ཡང་བྱུང་སོང་ཨ། འོ་དེ་འདྲ་འདུག་ཐུགས་དམ་དེ་འདྲ་ཅིག་བཞུགས་ན་དགོས་པ་ག་རེ་ཡོད་རེད་ཟེར་ལབ་ན། ད་ཡར་ལྟོས་ཟེར་ལམ་གྱི་གནས་ཚད་འདྲ་བོ་ད། རྫོགས་རིམ་གྱི་རྟོགས་པ་འདྲ་བོ་དེ་འདྲ་ཡོད་མཁན་དེ་ཚོ་ཐུགས་དམ་བཞུགས་ན་ལམ་དེ་གོང་ནས་གོང་དུ་འཕེལ་གྱི་ཡོད་རེད་ད། ད་ང་རང་ཚོ་དེ་འདྲའི་མེད་མཁན་དེ་ཚོ་ལ་རླུང་གི་ཉམས་ལེན་འདྲ་དེ་འདྲ་མེད་མཁན་དེ་ཚོ་ལ་ཐུགས་དམ་དེ་ཅིག་བཞུགས་ཐུབ་པ་ཡིན་ན་མ་འོངས་པ་ལ་ད་སྐྱེ་བ་བཟང་པོ་ཅིག་ལེན་ཡ་དང་། དེ་ནས་སྐྱེ་བ་བཟང་པོ་ལེན་པ་མ་ཟད་དེ་སངས་རྒྱས་ཀྱི་བསྟན་པ་ལ་མཇལ། སེམས་ཅན་གྱི་དོན་བྱེད་ཡ། འོ་དེ་འདྲ་གི་ཡང་ཆ་རྐྱེན་བཟང་པོ་ཅིག་དེ་ག་ལ་རག་ཐུབ་ཡ་ཅིག་ཡིན་པ་རེད་བ། འོ་ད་དེ་འདྲ་ཅིག་ལ་ནི་ཉམས་ལེན་དེ་གཙོ་འདོན་བྱེད་འདུག་དགོས་ཡ་དེ་རེད་ད། དེ་རེད། ད་ངས་ཨ་ཞང་བསྟན་པ་དེའི་མིང་ལ་ནོར་རྒྱལ་རེད་ལ་རེད། ནོར་རྒྱལ་རེད། ཁོ་ཡིན་པ་དེ་ཕ་ཡུལ་གཅན་ཚ་ནང་ར་མཛོ་རྒྱ་སྡེ་བ་རེད། ཁོ་རོགས་པ་ཅིག་ཀུན་བཟང་། ཨ་ཁུ་ཀུན་བཟང་ཟེར་མཁན་དེ་ཡང་ད་ག་རང་ད་རྒྱ་གར་ཡོང་གྲྭ་བ་ད་གྲྭ་བ་གི་ནས་ད་མཚམས་ཅང་ཅང་བསྡད་དང་དེ་ནས་རེད། ཁོ་ཡང་ད་ག་རང་དེ་རེད། ད་ཁོ་གཉིས་57་ལོ་ནས་ཡར་གི་ན་རྒྱ་ཡོང་བསྡད་མ་ཐུབ་ནི་ཁོ་གཉིས་ཡར་ལྷ་ས་བྲོས་ཡོང་། ལྷ་ས་འདི་དེ་ནས་བསྟན་སྲུང་དང་ལོ་ཆུ་སྒང་དྲུག་གི་ནང་འཛུལ་ཟེར། ཁོ་གཉིས་ལྷ་ས་ནས་དེ་འཛུལ། དེ་ནས་59་ལོ་དེ་ད་སྐུ་མདུན་ཡར་ཕེབས་ནས་རྗེས་ནས་ཨ་ནི་ཁོ་ཚོ་ལ་ད་སོ་སོ་རང་མགོ་གང་ཐོན་ཅིག་ལས་ནས་59་ལོ་རྒྱ་གར་ཡོང་རྒྱུ་དེ་འདྲ་རེད། དེ་ནས་ཁོ་59་ལོ་ཚུར་ཡོང་། ཨ་ནི་ཕལ་ཆེར་དང་པོ་དེ་ལན་ཟུ་ཁང་ནང་སོང་ཟེར་བ། 60་གི་ནང་དེ་ལན་ཟུ་ནང་སོང་ཟེར། ཤིན་ལ་དེ་ལན་ཟུ་ཁང་སོང་། དེ་ནས་དམག་མིའི་ཁང་ལ་འཛུལ་ཟེར། ཁོ་ལོ་དྲུག་བདུན་ཙམ་བསྡད་པ་ས་རེད། དམག་མིའི་ཁང་། དེ་ནས་ཕྱི་ལོགས་ཐོན། དེ་ན་ཡི་དུམ་དེ་ལས་ནི་ཁོ་ཕྱི་ལོགས་ཐོན། དེ་ནས་མང་ཆེ་བ་དེ་གཞིས་ཆགས་བསྡད་ས་དེ་ཤི་ལོང་ཟེར་གོ་ནི་དེ་ལོ་མང་པོ་བསྡད་ཐུབ་སོང་། སྤྱིར་བཏང་གི་ད་ངའི་གོ་ནི་ན་ཁོ་ངོ་མ་ནས་གཞུང་པོ་ནས་ཡོད་ཚུལ་ཟེར་གི། ངའི་ཨ་མ་གི་ལས་གི་ན་ཁོ་དཔེ་དེ་ཞེ་འདོད་ཞེ་པོ་སྐྱོ་གི་རེད་ལས་གི་སོང་། ད་ནང་ནས་དཔེ་དེ་ཆོས་ཕྱོགས་སྒང་དཔེ་དེ་གན་དོ་སྣང་བྱས་ནས་དེ་འདྲ་རེད། ཆོས་ཕྱོགས་སྒང་ཞིག་ངེད་མ་ཁོ་བསྡད་ས་གཙོ་བོ་དེ་ད་ངེད་མ་དམག་མི་ནས་ཕྱི་ལོགས་ཐོན་ནས་ཨ་ནི་ཁོ་བསྡད་ས་དེ་ཤི་ལོང་རེད་ཤག་ཤི་ལོང་ནས་ངའི་སྤུན་ཀྱག་དེ་སྐད་ཆ་རེད་ན་ཤི་ལོང་ནས་ལ་ད་ཞོགས་པ་ནས་དགོང་དག་བར་དུ་ཁ་འདོན་ཞེ་པོ་འདོན་དགོས་རེད་ལས་སོང་། དེ་ནས་ཕལ་ཆེར་93་བཟོ་ད་ཁོ་འདི་ཕལ་ཆེར་རྡ་རམ་ས་ལ་སྤོར་ཡོད་ས་རེད། རྡ་རམ་ས་ལ་སྤོར་ས་དེ་ནས་ཡང་འདོན་པ་འདོན་ཡ་དེ་ཡང་མང་རུ་སོང་ཡ་ས་དེ་མང་རུ་སོང་ཡ་ས། ད་ངས་འདི་ཚོགས་ཁོ་ཅི་ན་ནི་ཁོ་འདི་དཔེ་དེ་སྐུ་མདུན་གྱི་ཁྲིད་ནས་འདི་དབང་ལུང་མན་ངག་འདི་སྐད་ནས་ཞུ་བ་ས་རེད། གསུང་ཆོས་དེ་ཚོ་ཕལ་ཆེར་97་ཙམ་ངས་གོ་ནོ་ན་97་དེ་འཇིགས་བྱེད་དང་ཨ་ནི་རྣལ་འབྱོར་མ་དེ་གི་དབང་དེ། དེ་བ་ཟིན་ནས་ད་དེ་ཚོ་ག་དེ་གྲྭ་བ་མ་གཏོགས་ཆོག་གོ་ས་མ་རེད། དེ་ག་དེ་ཁོ་ཚོ་དམིགས་བསལ་གྱི་སྐད་འདི་མི་ཆག་གི་ད་སྐད་འདྲ་བོ་སྤྲད་བ་ས་རེད། དེ་རྗེས་ལས་ནི་ཁོ་དེ་ནས་ཡང་མང་རུ་བཏང་ཡོད། འདོན་པ་ཚང་མ་མང་རུ་ད་ག་རེ་ག་རེ་འདོན་མང་རུ་བཏང་ན་ངས་གསལ་བོ་བཤད་ཀྱི་མེད། དེ་ཕལ་ཆེར་དེ་ཚོ་གི་དེ་ལས་ད་འདོན་པ་འདྲ་བོ་དེ་ཁས་ལེན་གཏན་འཇགས་བྱས། དེ་ནས་བཏོན་ཡོད་ས་རེད། ཁོ་རང་ཞོགས་པ་ཆུ་ཚོད་4་དང་ཕྱེད་ཀ་ནས་ཁོ་ཡར་ལངས་གི་རེད། མཆོད་པ་ཕུལ། མཆོད་པ་ཕུལ། མཆོད་མེ་བཞག་དེ་ནས་ཁོ་རང་དཔེ་དེ་གཙུག་ལག་ཁང་སྐོར་ར་འགྲོ་བཞག་གི་རེད། གཙུག་ལག་ཁང་ཞོགས་པ་ཆུ་ཚོད་8་པ་དེ་ཚོ་ནང་ཡོང་། དེ་ནས་ཁ་ལག་ཟ། དེ་ནས་ཁ་འདོན་རང་ད་འགོ་བཙུགས་བཞག་གི་རེད། ཁ་འདོན་འགོ་ད་ལྟ་ར་དེ་རིང་ཉི་མ་གཅིག་ཟེར་ཡོད་མ། ཉི་མ་གཉིས་ཟེར་མ། ཟླ་བ་དང་ལོ་ལ་ལོ་ལས་དཔེ་དེ་དེ་འདྲ་རེད། དེ་ག་འདོན་ནས་དེ་འདྲ་རེད། ནམ་རྒྱུན་ད་ང་ཚོ་རྡོ་རྗེ་གདན་དུ་ཡར་མར་འགྲོ་ན་ད་ག་རང་སྦ་སི་ནང་ནས་སྤྱི་སྤྱོད་རླངས་འཁོར་ནས་ད་ག་རང་ཁ་འདོན་བྱེད་ཀྱི་རེད། རི་ནང་ནས་མེ་འཁོར་ནས་ད་ག་རང་ཁ་འདོན་བྱེད་ཀྱི་རེད། ཨ་ནི་ཡར་མར་སོང་ན་ཏོག་ཙམ་ཅིག་ནང་མི་གཅིག་འགྲོ་བ་ཚོ་སླེབས་སོང་ན་ཁྱོན་ནས་སྡུག་ཡོད་མ། ད་ཁོ་ཆུ་ཚོད་ཚང་མ་འཕྲོ་བརླག་བཏང་སོང་། འོ་དེ་ཁ་འདོན་ཚང་མ་ཚར་མ་སོང་ཟེར་ལས་དཔེ་དེ་སྐད་རྒྱག་གི་རེད། ཨ་ནི་ད་ཁོ་ཁ་འདོན་དེ་གཙོ་བོ་དེ་དཔེ་དེ་ད་ང་རང་དཔེ་དེ་ཡང་འདྲ་བོ་ཚ་འདྲ། ད་དངོས་གནས་ད་མི་ད་ཉི་མ་གང་ཚང་བོ་ད་ཉི་མ་རྟག་པར་ད་ག་རང་རེད། ཁ་འདོན་ད་འདིར་ཁོ་ཁ་འདོན་གཙོ་བོ་དེ་ད་ག་རང་རེད། ད་འདིའི་ནང་ན་ཁ་འདོན་དཔེ་མང་པོ་འདུག་འདིའི་ནང་ནས་ད་ཁོ་གཙོ་བོ་དེ་ཐུན་དྲུག་བླ་མ་གི་རྣལ་འབྱོར་དེ་རྒྱས་པ་དེ་འདོན་གི་རེད། ཨ་ནི་བླ་མའི་མཆོད་པ་འདོན་གི་རེད། འཇིགས་བྱེད་ཀྱི་དཔའ་བོ་གཅིག་པ་དེ་རེད། རྣལ་འབྱོར་མ་རེད། དམ་ཚིག་རྡོ་རྗེ་རེད། ཤེས་རབ་སྙིང་པོ་རེད། ལྟུང་བཤགས་དང་སྤྱི་བཤགས་རེད། ད་ལྟ་གི་སྨོན་ལམ་སྡེ་ལྔ་རེད། ཨ་ནི་དེ་ཚར་ན་ད་རྗེས་ནས་ཨ་ནི་ཁོ་གི་ད་ལྟ་གི་དེབ་འདིའི་ནང་དེ་ཚང་མ་དེའི་ནང་འདོན་གི་རེད། དེ་ཚར་ན་ཨ་ནི་ཁོ་དགོང་དག་དེ་ཁ་ལག་ཟོས་ཚར་ན་ནི་ཁོ་འདི་འདུག་གི་རེད། ག་རེ་ཟེར་ན། འདི་གི་ནང་ནས་འདི་ཚད་མེད་ཡོན་ཏན་སྤྱོད་དགོས་རེད། ཐ་མ་དེ་ད་ཚད་མེད་ཡོན་ཏན་སྤྱོད་དགོས་རེད། སྤྱན་རས་གཟིགས་བསྟོད་པ་འགྲོ་ལ་ཕན་བྱེད་མ། སྤྱན་རས་གཟིགས་བསྟོད་པ་འགྲོ་ལ་ཕན་བྱེད་མ། འདི་གི་སློབ་དཔོན་སྣང་གསུམ་གྱི་དྲི་སྣོད་ཅི་གསོལ་འདེབས་གསུངས་ཏེ་མཐའ་བྲལ་དོན་ལྡན་མ། དེ་སྤྱོད་དགོས་རེད། ད་དེའི་བར་དུ་སྔགས་དང་མ་ཎི་དང་དེ་མོ་དེ་ཚོ་ད་ཡིན་པ་ནི་གན་དྲི་སྒྲོལ་མ་སྡིགས་བསྐུལ་དེ་འདོན་གི་དེ་ཀར་མི་ཁོ་སྡིགས་བསྐུལ་རྟོགས་བརྗོད་དེ་དཔེ་འདོན་གི་རེད། སྡིགས་བསྐུལ་རྟོགས་བརྗོད་དེ་དཔེ་འདོན་གི་རེད། ཨ་ནི་ལྷ་མོ་གི་འཕྲིན་བསྐུལ་དེ་འདོན་གི་རེད། གནས་ཆུང་འཕྲིན་བསྐུལ་མ། གནས་ཆུང་འཕྲིན་བསྐུལ་མ་སྨད་བསོད་ནམས་མ་དེ་ཚང་མ་འདོན་གི་རེད། དེ་ཚང་མ་འདོན་གི་རེད། ད་སྡིགས་བསྐུལ་དང་སྒྲོལ་མ་དེའི་ཕྱོགས་ནས་སྡིགས་བསྐུལ་སྒྲོལ་མ་དེ་བར་བར་འདོན་གི་རེད། སྡིགས་བསྐུལ་རྟོགས་བརྗོད་དང་དེ་ཚང་མ། དེའི་ཐོག་ནས་ད་ཁོ་ཉི་མ་གང་ཚང་གི་ད་ཆུ་ཚོད་ཚང་མ་ད་ག་རང་རྫོགས་འགྲོ་གི་འདུག་ད་ཉི་མ་གང་ཚང་། དེ་ད་རུང་དེ་གཅིག་ཨ་ནི་ཁོ་ཕྱག་ཞེ་པོ་འཚལ་གི་རེད། སྐོར་ར་ཞེ་པོ་འགྲོ་གི། ཞོགས་པ་དང་དགོང་དག་ད་ག་རང་འགྲོ་གི་རེད། ཞོགས་པ་དང་དགོང་དག་གཉིས་ཀ་འགྲོ་གི་རེད། ཨ་ནི་བརྐྱང་ཕྱག་དེ་ཉི་མ་རེ་ལ་ཕལ་ཆེར་སྟོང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 ་ཚར་རེད། དང་པོ་50་དེ་ནས་དེ་ནས་མང་རུ་མང་རུ་མང་རུ་མང་བར་དུ་ད་མང་རུ་མང་རུ་ད་1000་ད་ཁོ་རྒྱུན་རིང་པོ་ཚར་སོང་། དེ་རྗེས་ནས་ད་ཡང་མར་ཆག་གི་ཆག་གི་ཆག་གི་ལོ་དགོང་གི་ཡར་གི་ཉུང་རུ་ཉུང་རུ་ཉུང་རུ་བཏང་སོང་། དེ་ནས་ཡང་ཚེ་འདི་ལ་སྒོམ་ཞེ་པོ་ཅིག་རྒྱག་མ་ཐུབ་ན་ཡང་ཅིག་དམ་ཚིག་འདྲ་བོ་དེ་ཚོ་ཡག་པོ་སྲུང་། བླ་མ་ལ་དད་པ་ཡག་པོ་བྱེད། ཨ་ནི་ང་རང་ཚོ་རྒྱུད་པ་ཡིན་ན་ད་ལྟ་དེ་ནི་གསང་བ་འདུས་པ་གི་རྩ་རྒྱུད་ཡོད་ར། ཨོ་དེ་ཁ་འདོན་ཞེ་པོ་བྱེད་མཁན་དེ་ཚོ་ལ་ཡང་ཅིག་ཡོང་གི་འདུག་ལབ་ད། ཚེ་འདི་ལ་ཞེ་དྲག་ཞེ་དྲག་གི་ཅིག་མཁས་པ་འདྲ་བོ་དང་དེ་ནས་ཉམས་རྣམ་པ་འདྲ་བོ་མེད་པ་ཡིན་ན་རེད་བ། ཨོ་དེ་འདྲ་ཅིག་ཡོང་གི་འདུག་ཟེར། དེ་ཡང་ད་སོ་སོ་གི་ཡང་ཅིག་ཚེ་འདི་ལ་དེ་ནས་གི་ཁ་འདོན་འདོན་སེམས་པ་བཟང་པོ་བྱེད་དེ་བྱེད་དུས། ཨ་ནི་ཤི་བའི་ཉིན་མོ་དེ་ལ་ཡང་དཔའ་བོ་དང་མཁའ་འགྲོ་མ་དེ་ཚོ་གིས་བཙན་ཐབས་སུ་ཅིག་སྒོམ་གི་ངོ་སྤྲད་ཡ་འདྲ་བོ། དེ་འདྲ་གི་ཆ་རྐྱེན་ཅིག་ཡང་ཡོང་གི་ཡོད་རེད། ཨ་དེ་རེད་ད། དེ་རེད་མ་གཏོགས་ད་ཨ་ད་དེ་འདྲས་ཀྱི་ཐུགས་དམ་བཞུགས་མཁན་རིགས་གཉིས་འདྲ་བོ་འདུག་བ། དེ་རེད་མ་གཏོགས་ད་མི་ཕལ་པ་དེ་ཚོ་ཡང་རིགས་གཅིག་ཚེ་འདི་ལ་དཔེར་ན་ཅིག་བྱ་བ་ཤུགས་ཆེན་པོ་དེ་འདྲས་ཅིག་ལ་སེམས་ཆགས་ནས་ཤི་སོང་བ་ཡིན་ན་ཡང་དེ་བྱ་བ་མང་པོ་ལ་དེ་འདྲས་བྱ་བ་གལ་ཆེན་དེ་འདྲས་ལ་སེམས་ཆགས་དེ་མ་འགྲུབ་པ་བྱས་ཨ་ནི་ཤི་འགྲོ་དུས་དེ་གང་ལ་ཨ་ནི་སེམས་གནས་དེ་ག་དེ་འདྲས་ཡང་ཡོད་རེད་ཟེར་གི་རེད། ཇི་ལྟ་བ་ད་དེ་འདྲས་ཡིན་དུས། ཕར་བལྟས་ན་ཅིག་ཐུགས་སུ་འདང་མ་ཡིན་པ་བསྡད་བསྡད་པ་ཡིན་ན་ཡང་ཐུགས་དམ་ཡིན་པའི་ངེས་པ་ག་ནས་གང་ཡོད་མ་རེད་བ། དེ་ཡོད་མ་རེད། ད་དངོས་གནས་བྱས་ན་ད་ཁོ་རང་ད་ང་རང་ལ་ད་ཡ་མཚན་ཟིག་སེམས་ད་ཡོད། ད་ཁོ་རང་ག་རེ་ཟེར་ན་ད་ངོ་མ་ནས་ཉིན་ཞོགས་པ་ནས་དགོང་དག་བར་དུ་ཁ་འདོན་བྱེད་བྱེད་ཉིན་གི་ད་ད་ལྟ་བར་དུ་ཁ་འདོན་བྱེད་ན་ཡང་ད་ང་རང་གི་རང་གི་ད་བར་དུ་སོ་སོ་ད་ད་ལྟ་བར་དུ་ཨ་ཞང་ལ་ཉན་ད་ཤི་ལི་དེ་རེད་ལ། ཡ་མཚན་ཟེར་འདུག་ད་ད་ལྟ་དེ་འོ་སོ་སོ་གི་ད་འབྲས་བུ་ཟིག་ཐོབ་སོང་ཟེར་ནས་དཔེ་དེ་ད་དེ་གི་རྟགས་གན་གི་འབྲས་བུ་ད་ཐུགས་དམ་ཐ་མ་དེ་དེ་ཁོ་རང་གི་གྲོང་ཚོ་ཐུགས་དམ་ཞིག་དེ་ཚོ་ད་འབྲས་བུ་ཅིག་ཆོས་ཕྱོགས་གན་ཟིག་ཡིན་ན་ད་འབྲས་བུ་ཅིག་འདུག་ག་དེ་སི་དཔེ་དེ་དེ་གན་གི་འདུག།